नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्बोध लिपि अनलाइनमा स्वागत छ। अब आजको पाठ सुरु गरौँ है त। འབྱུང་བ། དགྲར་ལངས། ས་ཆུ། ཉམས་པའི། ཚེ། སེམས་ཅན། མུ་གེ། ནད་ཀྱིས། མནན་པ། ན། ཡིད་ནི། ཐེ་ཚོམ། མེད་པར། གསོལ་བ། འདེབས། ཨུ་རྒྱན། མཁའ་འགྲོ། ནོར་ལྷའི། ཚོགས་དང་། བཅས། དབུལ་ཕོངས། བཀྲེས་སྐོམ། སེལ་བར། ཐེ་ཚོམ། མེད། ཨུ་རྒྱན། པདྨ། འབྱུང་གནས། ལ། གསོལ་བ། འདེབས། བསམ་པ། ལྷུན་གྱིས་གྲུབ་པར། བྱིན་གྱིས་རློབས། ལས་ཅན། འགྲོ་བའི། དོན་དུ། གཏེར་སྟོན་ན། དམ་ཚིག་ཟོལ་ཟོག་མེད་པའི། དཔའ་གདེང་གིས། ཡིད་ནི་ཐེ་ཚོམ་མེད་པར། གསོལ་བ་འདེབས། ཨུ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད། ཨུ་རྒྱན་པདྨ་འབྱུང་གནས་ལ། གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྦས་ཡུལ་ནགས་ཁྲོད་དབེན་ས་གནས་པའི་ཚེ། ཁ་ཆར་བུ་ཡུག་འཚུབས་ཤིང་ལམ་འགག་ན། ཡིད་ནི་ཐེ་ཚོམ་མེད་པར་གསོལ་བ་འདེབས། ཨུ་རྒྱན་གཞི་བདག་གཉན་པོའི་འཁོར་གྱིས་བསྐོར། ཆོས་མཛད་ལམ་སྣ་འདྲེན་པར་ཐེ་ཚོམ་མེད། ཨུ་རྒྱན་པདྨ་འབྱུང་གནས་ལ། གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། འབྲོག་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ཡིད་ནི་ཐེ་ཚོམ་མེད་པར་གསོལ་བ་འདེབས། ཨུ་རྒྱན་དཔའ་བོ་གིང་དང་སྲུང་མར་བཅས། གདུག་པའི་སེམས་ཅན་སྐྲོད་པར་ཐེ་ཚོམ་མེད། ཨུ་རྒྱན་པདྨ་འབྱུང་གནས་ལ། གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་གཡར་པོ་འཇིག་ལ་ཐུག་པའི་ཚེ། ཡིད་ནི་ཐེ་ཚོམ་མེད་པར་གསོལ་བ་འདེབས། ཨུ་རྒྱན་འབྱུང་བ་བཞིའི་ལྷ་མོར་བཅས། འབྱུང་བ་རང་སར་ཞི་བར་ཐེ་ཚོམ་མེད། ཨུ་རྒྱན་པདྨ་འབྱུང་གནས་ལ། གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ལམ་སྲང་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། སད་ཁྱེར་ཇག་པ་ཆོམ་པོས་ནེམ་པ་ན། ཡིད་ནི་ཐེ་ཚོམ་མེད་པར་གསོལ་བ་འདེབས། ཨུ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པར་ལྡན། བཙོན་ར་མི་དགོས་ངམ་སེམས་བརླག་པར་བྱེད། ཨུ་རྒྱན་པདྨ་འབྱུང་གནས་ལ། གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གང་ཞིག་གཤེད་མའི་དམག་གིས་མཐའ་བསྐོར་ནས། མཚོན་ཆ་རྣོན་པོས་འདེབས་ཤིང་མནན་པ་ན། ཡིད་ནི་ཐེ་ཚོམ་མེད་པར་གསོལ་བ་འདེབས། ཨུ་རྒྱན་རྡོ་རྗེ་གུར་དང་ལྡན་པ་ཡིས། གཤེད་མ་བསྒྲལ་ཅིང་མཚོན་ཆ་འཐོར་བར་འགྱུར། ཨུ་རྒྱན་པདྨ་འབྱུང་གནས་ལ། གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། धन्यवाद। आजको लागि यति नै। तपाईँको दिन शुभ रहोस्।